ངོགས་ཡུ་ཊུབ་གཟིགས་མཁན་སྤུན་ཟླ་ཡོངས་རྫོགས་ཤ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་འདུག་ད་ན་ད་བྱས་དེ་ངས་འུ་ཚོ་ཡུ་ཊུབ་ཚོ་དུས་ཚོད་ཏག་ཏག་ག་བྱེད་མ་དེ་འོ་བྱས་ཅིག་གང་པོ་ཤ་དགོངས་དག་ངས་ཞུ་འདུག་ད་དེ་ང་དང་འུ་ང་ཚོ་གཟིགས་ཆོག་ཉན་ན། གནའ་བག་བི་ཌིའོ་ནས་ང་ཞུ་སོང་ངོ་དོ་ཡ་ཡ། ང་དང་ནང་པ་སངས་རྒྱས་པ་ཉན་ན་དགོས་འདུན་འདི་ཞིག་ཉེ་དུ་ལོ་ཉག་པོ་ལས་ཨ་ཅི་ངའི་ནའི་ཞུ་སོང་མེད། ད་ལྟ་བའི་ཐོག་ཤ་དང་དེ་ནིང་སྤྱོད་པ་ཐོག་ཤ་དང་ངའི་ནའི་ནོ་ཉེ་ཡ། ད་དེ་སྤྱོད་པ་ཐོག་ཅིག་ག་ཡ་ལོ་ཉག་པོ་ལས་ཅིག་སྤྱོད་པ་འཚེ་བ་མེད་པའམ་ཡང་མིན་ན་སྐྱབས་འགྲོ་དེ་རང་ཤ་ནས་མ་ནོ་ཡིན་ངས་ཞུ་སོང་མེད། ད་ཨི་ཅག་པོ་ལས་ད་སྐྱབས་འགྲོ་ཉན་ན་ཟིན་ཉེ་དུ་ལོ་ཉག་པོ་ལ་འོང་ཨི་ཅིག་སྐོར་དེ་ཨུ་བི་ཌིའོ་ནས་བཟོ་བའི་ཇོ་ཡོད་ཡིན། ཨི་ཅག་པོ་ལས་ཅིག་གང་པའི་མི་ཤིན་བསྟན་པ་ཏེ་ཞེར་ཏེ་ངས་ཞུ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ང་དང་སྤྱི་བཏང་ང་དང་མི་སུ་དང་སུ་ཡིན་ན་རང་ཅིག་སྐྱིད་གོ་སོ་དེ་ནི་སྡུག་མོ་སོ་ཡིན་ཉེ་ཡ། ད་འི་གསུང་དུ་ཡིན་པོ། ད་ཡི་ཅག་པོ་ལས་ད་ང་དང་སྡུག་མོ་སོ་ནས་ན། ཅིག་སྡུག་མོ་སོ་ཕྱིན་ད་རེ་སྡུག་དེ་ང་དང་ཞིག་གེ་ཤི་ན་ར་ཡ་སོ་གོ་དེ་ནི་སྐྱིད་གོ་སོ་ཕྱིན་ད་སྐྱིད་མོ་རུ་དུ་མི་ད། ད་ཡི་ཅག་པོ་ལས་ད་སྡུག་དེ་ནི་ཨུམ་ཏིང་དེ་ནོ་ཡིན་ནོ་ནས་ན། ཅིག་ད་ཨི་སྡུག་ཅིག་ལ་ཡ་ཐར་ཡུག་ཅིག་ང་དང་ད་ག་ཡ་བསམ་བློ་གཏོང་གོ་སོ་ལོ་ཉག་པོ་ལས་ད་ཨི་ཐར་དང་སྐོར་བྱས་ད་སྐྱབས་འགྲོ་ཉེ་ཡ། ད་ཨི་ཅིག་བཤད་དོ་ཡིན་པོ། ད་ཅི་ད་ང་ཚང་སྐྱབས་འགྲོ་ཉེ་ཡ་ད་ཨུ་སྐམ་ནེ་ཡིལ་མོན་མེ་རེ་སྐྱབས་ཉོ་དེ་ནི་འགྲོ་ཉེ་ཡ། ད་ཨུ་ད་སྐྱབས་འགྲོ་ཉོ་ཆུ་བོད་པག་ཚིག་ཡིན་པོ་ཞིག་འདི་རེད། ད་ང་དང་མོན་གྱི་ཐོག་ཞུ་སོ་ཡིན་ན་སྐྱབས་ཉག་པོ་ལས་ཅི་ད་ང་དང་མོན་གྱི་ཀ་ཡ་སྐྱབས་ཉེ་མེད་ད། ང་དང་ཞིག་བླ་རོ་ཡག་འོང་དོ་དེ་ཞིག་བླ་རོ། དཔེར་ན་ང་དང་བྲག་ཐེག་མར་དེར་དོ་ཡིན་ན་ཅིག་བེ་ཨི་ཅིག་ང་དང་ཞིག་མི་དེ་ཟེར་ང་དང་ཞིག་བླ་རོ་ཡ་ཡ་ཨི་ཅིག་བྲག་ཅིག་མར་དེར་མ་དེ་སོང་ཉེ་གོ་ཡིན་ན་བེ་སྐྱབས་པོ་ཉེ་མེད། འོང་ཨི་སྐྱབས་ཉོ་ཨི་ཅིག་མ་ད། འགྲོ་བ་ཉག་པོ་ལ་ཅི་ད་ང་དང་སྐྱབས་འགྲོ་ཉག་པོ་འགྲོ་ཉེ་ན་གེ་ཡུ་ཞིག་ཉེ་དུ་མེད་འདུག་ཅེ། ནམ་རྒྱུན་ང་དང་གེ་ཡུ་ཉག་པོ་ལུས་གེ་ཡུ་ཞིག་བསམ་བློ་གཏོང་ནམ་ད་དེ་ཞིག་ང་དང་ཨུ་གེ་ཡུ་ཉག་པོ་སེམས་གེ་ཡུ་ཉེ། སེམས་ག་ཅེ་གེ་ཡུ་ལོ་ཉག་པོ་ལས། ང་དང་སེམས་ཚུ། སེམས་ཉེ་ན་ད་ང་དང་མི་ཚུ་ག་ཡ་ཉེ་ན་སྡུག་དེ་ག་ན་སྡུག་དེ་ག་ན་ནོ་བེས་ཨི་སྡུག་ཅིག་ཡར་སྐྱབས་ཏེ་ཡུག་ད་སྡུག་ཅིག་ཉེ་ཤེ་བླ་རོ་ཡག་ཏེ་གན་སུ་ནོ་ལོ་ཉག་པོ་ལས་ཨི་ཅིག་ཉེ་ཤེ་སྐྱབས་གསུམ་ནོ་འོང་ཨི་ཅིག་ཉེ་ད། བློ་གཏད་རེ་བ་ཡ་དོ་ཉེ་ངོགས་སེམས་ཀྱི་བེ་ནེ་མེ་གེ་ཡུ་བེ་སེ་ཨི་ཅིག་སྐྱབས་འགྲོ་ཉེ་འོང་ཨི་ཨུམ་དུན་འདི་བསམ་དོང་ན་གི་རེ་དུ་མེད་ད། ན་ཐག་ཆེ་ཨུམ་དུན་འདི་ཡ། ད་ཨི་ཅག་པོ་ལས། ད་ང་དང་སྐྱབས་འགྲོ་ཉོ་ཅིག་ན་ང་དང་དཔེ་དེ་ཡིན་ཡ་ཞུ་སོ་ཡིན་ན། དཔེ་ག་ག་ཡ་ཉེ་དུ་ཉེ་ན་ད་ང་ནད་པ་དེ་ནོ་མེ། ཨི་ཅིག་སྨན་པ་དེ་ནོ་མེ། ཨི་ཅིག་སྨན་དེ་ནོ་མེ། ཨི་ཅིག་སྨན་བི་གན་ཉེ་གོ་སོ་བ་ཡང་མེད་ན་ཨི་ཅིག་ནར་སི་ཉེ་ན་ཡིན་པོ་སྨན་ཞབས་པ་ཉེ་ཡ་འོང་ཨུམ་དུན་ནོ་མེ་ད། ཨི་དཔེ་ནས་ང་བི་ལི་ནོ་ངོ་དོ་ཡ་ཡ། ད་ང་དང་དོན་དངོས་སུ་ཚུར་བྱ་རོ་དོ་ཡིན་ན་ཨི་ཅིག་ང་དང་ཀོ་སྡུག་ར་ཡི་ག་སེམས་ཅན་ད་ང་དང་ཅིག་འཁོར་བ་པ་ཉེ་གོ་སོ་མེ་རེ་སེམས་ཅན་ང་དང་ངོ་དོ་དེ་ནོ་འབུར། ཨི་ཅིག་ད་ང་དང་ཞེ་ད་བླ་རོ་ཡ་གན་སྨན་པོ་ངོ་དོ་སངས་རྒྱས་དཀོན་མཆོག་ནོ་འབུར། ཨི་ཅིག་སངས་རྒྱས་དཀོན་མཆོག་ཅིག་གསུང་ཉི་གུ་ད་སྨན་པ་སི་བི་ཉི་གུ་སྨན་ངོ་དོ་སངས་རྒྱས་བཅོམ་ལྡན་འདས་གསུང་ཉི་གུ་ཆོས་ཅིག་ནོ་འབུར། ཨི་ཅིག་ཨིད་སྨན་ཅིག་བི་གན་ང་དང་ཞེ་སྨན་དབུས་བའི་ས་གོ་སུམ་ཅུ་དབུས་བའི་ས་ད་མོ་ནོམ་ཞེ་ཉེ་ཤད་བི་གན་ནར་སི་ནོ་ངོ་དོ་ཡ་ཡ་ཅིག་ང་དང་ངི་ད་ཨི་ཀ་དགེ་བ་ནིང་ཅིག་ཨུམ་དུ་ལ་སྒྲུབ་འཁོར་པོ་ལས་ཅིག་རང་ངི་དགེ་བ་ལོག་སྐྱོ་ཡ་དོ་ནི་སྡིག་པ་ཡིན་ན་སྡིག་པ་ཨུམ་དུ་ཡང་འཁོར་དུ་ལས་ཀ་ལོག་སྐྱོ་ལ་ཡ་དོ་ཡིན་ན་ཨི་ཅིག་དབུས་ཡ་ཀྲི་ག་མོན་ཤོ་དབུས་ཡ་ཡིམ་ཤོ་ཉེ་ཤད་བི་གན་ཨ་ནི་དགེ་འདུན་དཀོན་མཆོག་ཉེ་གྲོགས་དགེ་འདུན་དཀོན་མཆོག་ཉེ་འོ་བི་ལི་ཅིག་ད་ཨི་བི་ལི་ཅིག་དཔེ་ཉེ་ཡ། ད་རང་ནད་པོ་ངོ་དོ་ཡིན་ཉོ་མེད། ད་དཔེ་ལ་མ་སོང་ན་ང་དང་ན་དཔེ་ཅིག་ཞུ་སོ་ཡིན་ན། ནད་པ་དེ་ནོ་ཡིན་ན། ད་ནད་པ་ཁྱེད་ཚ་ཀོ་སྡུག་དེ་ནོ་ཡིན་ན། ད་བེ་ན་ཐང་ཆེ་ཨིད་ནད་པ་ཅིག་ད་སུ་ནི་མེ་གེ་ལོ་ཉག་པོ་ཨམ་ཅི་ལ་ད་ང་དང་ཌོག་ཊར་ནི་མེ་སྨན་པ་ནི་མེ་གེ་ཡིན་མེ། ཨི་ཅིག་སྨན་པ་ནི་མེ་གེ་ཡ་སྨན་པ་ཅིག་གིས་ད་བེ་ཤེ་ནད་ཟིན་ནས་སམ་ཨིད་ན་གམ་ཀན་ཚ་རུ་ཞུ་ཆེ་ཨི་ཅིག་ནད་ཆེ་པ་པོ་སྨན་དེ་བི་ཡིན་མེ། ཨིད་སྨན་ཅེས་ཤིག་ད་ང་དང་ཞིག་བི་བུ་ལས་ད་སྨན་ན་ཐག་ཟི་ས་གོ་སོ་ཉན་ཟི་ས་གོ་སོ་ནོབ་ཟི་ས་གོ་སོ་ང་དང་གི་མ་ཁ་ནོ་ནོ་ཡིན་ན་ད་ཨི་ཅེ་ཅིག་ནར་སི་ནང་ངི་ད་ང་དང་སྨན་ཁང་ནས་ང་ཟུར་རིམ་ཅེ་ཅིག་ནར་སི་སྨན་ཞབས་པ་ཉེ་མེད་ད་སྨན་ཞབས་པ་སི་ཅིག་ན་ལིང་སྨན་ཨུད་བི་ཉན་ཏིང་སྨན་ཨུད་ཉེ་ཤོ་ཉེ་ཏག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 ་བི་མེད། ད་ཨིད་བི་སུ་ངོ་ཏོ་ཡ་ང་དང་སྨན་ཅིག་ཡིན་ཀྱང་ཡ་ཟ་ཡ་ཨི་ཅིག་ནད་པ་ཅིག་གི་སྨན་ཅིག་དུས་ཚོད་ཏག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 ་ཟ་ཡ་ཨི་ཅིག་སྟོབས་ཆེ་ན་ཟི་ས་གོ་སོ་ཏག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 ་ཡ་གོ་ཡིན་ན་ཨི་ཅིག་ང་དང་ཨི་ཅིག་ཨམ་ཅི་ལ་སེ་ཤ་ཏོ་ངོ་ཏོ་དེ་ཡ་ཨི་ཅིག་བེ་ན་དུས་ཚོད་དེ་ག་ཏག་ཏག་ཕན་ལང་གི་འདུག་མེད། འོ་ཨིད་ངོ་ཏོ་ཡ་ཡ་ད་ང་དང་ད་སེམས་ཅན་སྡུག་བསྔལ་སེ་མནར་ཉི་གོ་ཚོད་ང་དང་ནད་པ་ངོ་ཏོ་དེ་ཡ་ནད་པ་ཡིན་པོ་ཉེ་ད་ང་དང་འཇིག་རྟེན་ཡོངས་གྲགས་ད་ང་དང་ཉེ་ད་ཐང་པོ་ནོ་ཉེ་བའི་ཤ་དུམ་ཤིན་ད་རེ་ཆོས་ནས་ཤ་ཏོ་ཡིན་ན་ང་དང་ནད་པ་རང་ཡིན་པོ་ད། ད་གཟིགས་ནད་པོ་ལོ་ཉག་པོ་ལས་ད་ཅིག་ཉོན་མོངས་དུག་གསུམ་ད་ཅིག་ཁོང་ཙི་ཡུག་ཡིན་པོ་ཕྲག་དོག་ཡ་ཡུག་ཡིན་པོ་ད་ཅིག་མི་ཤིན་ཏུ་ཡ་ཡུག་ད་ཡིད་ན་གང་ཙི་ང་དང་ད་ཡིད་ཀྱི་སྨྱོས་ཟུག་གོ་ནོ་བས་ཡིད་ཀྱི་ནད་པ་བྱུང་ཟུག་གོ་ནོ་ད། ད་ཡིད་ཀྱི་ནད་པ་བྱུང་ཟུག་གོ་བས་ང་ད་སྡུག་ཐི་ལ་དེ་སྐྱིད་རྒྱུ་ནས་མ་རུ་དུ་མེད། ད་ཡིད་ངས་སྡུག་ཐི་ལ་དེ་སྐྱིད་ཐི་མ་རུ་དུ་བས་སེ་ད་ངས་སྐྱིད་ཡ་ཡུག་ཐི་ནས་སྡུག་མོ་ནོ་བཅོས་གོ་སོ་ཅི་ག་ཡ་ལོ་ཉག་པོ་ལ་ད་སངས་རྒྱས་བཅོམ་ལྡན་འདས་ཤིག་སྐྱབས་སུ་གེ་གོ་སོ་ངས་སྨན་པོ་ངོ་ཏོ་སངས་རྒྱས་བཅོམ་ལྡན་འདས་ཤིག་སྐྱབས་སུ་གེ། ད་སངས་རྒྱས་བཅོམ་ལྡན་འདས་ཤིག་སྐྱབས་སུ་གེ་ཡུག་ཙམ་དེ་སེ་ང་དང་ཀྲི་དུ་བ་ཡིན་མི་རྒྱུ་དུམ་ད་སངས་རྒྱས་བཅོམ་ལྡན་འདས་སེ་ཨོ་ད། ནད་པ་ཚོ་ག་ཡ་ནས་བསམ་ད་བེ་ནད་པ་ཨུམ་དུན་འདི་ནི་བེ་ཤེ་ཆོས་ཨུམ་དུན་འདི་བཤད་ན་ཏག་ཏག་རག་པ་ནི་བེ་ཤེ་ཆོས་ཨུམ་དུན་འདི་བཤད་ན་ཏག་ཏག་རག་པ་ནི་ངས་ཡ་ད་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000་ལ་སོགས་པ་ད་ཆོས་ཡོར་ཡོར་གསུང་མྱོང་ནོ་མེད། འོ་ཡིད་ནས་ད་ང་དང་ཤ་པ་པོ་དེ་ཚུར་སོ་སོ་སོ་ཉམས་སུ་ལོང་ཡ། ད་མི་ནང་ད་ཅིག་ང་དང་ཡིད་ད་ཟི་ཉ་བ་སོ་ལ་ཆོས་ཉམས་ལེན་ཡ་ཁ་ནས་ང་དབང་པོ་རབ་འབྲིང་རྟུལ་ཉེ་རག་དུ་མེད། འོ་ངོ་ཏོ་ཡ་ད་སོ་སོ་སོ་སི་ཉམས་སུ་ལོང་སྟེ་ཡོད་ནི་ད་དཔེར་ན་ན་ཐང་ཅིག་ག་ཡིན་ན་བཟོ་མ་ཤེས་རྒྱུ། ཀུན་མོ་མ་ཡ་ཡུག་ཕྲག་དོག་མ་ཡ་ཡུག་ཉེ་འོང་དུན་ཐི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 ་ངོ་ཏོ་ཡ་ཅིག་སྤང་འཁོར་བ་ཡིན་ན་ཡ་ཅིག་སྐྱིད་ཅིག་ད་ང་དང་ཡ་རེ་ཡིན་མོད་ཡིག་ངོ་ཏོ་ཡ་ད་སྨན་ཅིག་ད་ཐི་ས་ཡ་ནེ་ས་ཡག་པོ་ཅིག་ང་དང་ནད་ཕན་ཕན་ཕན་གི་པོ་ཅིག་མེད་ང་དང་སྐྱིད་རེ་ཡིན་མོད་འོ་ངོ་ཏོ་དེ་ཡ། ད་ཨི་ཅི་དེ་ང་དང་ངེ་ད་ཅིག་སངས་རྒྱས་བཅོམ་ལྡན་འདས་གསུང་ཉིད་གུ་ཆོས་ཅིག་ཉམས་སུ་ལོང་འཁོར་པོ་ལས་ཅིག་ང་དང་དེ་ག་དེ་ག་མི་རིགས་འོ་ནས་ད་ཤོད་དེ་ད་ང་དང་སེམས་ཉོ་སྡུག་ཅག་བས་ཅིག་ད་ཨི་ག་མེན་དེ་རེན་ཀུ་རུམ་ལ་དེ་ཡ་ཨི་ཅིག་ཨི་ག་ཁ་འདོན་དགེ་སྦྱོར་ལ་ཡ་དོ་ཡིན་ན་དེ་ང་དང་ང་རྒྱལ་རོ་དུ་མེད་རེད་བ། ངེ་དེ་ཅིག་ཨུམ་དུན་ཀུ་རུམ་ཡ་དོ་ངེ་དེ་ཕྱག་འབུམ་མཐོང་ངོ་ངེ་དེ་ཟི་ལ་དེ་སྐྱབས་འགྲོ་འབུམ་མཐོང་ངོ་ངེ་ལ་ཉག་ཨུམ་དུན་ལ་ང་དང་ང་རྒྱལ་རོ་པོ་ལས་ཅིག་མི་ནང་ངེ་ཅིག་ཝེ་ཨི་ན་ཝེ་ང་རྒྱལ་ཡ་དང་མོ་ནམ་ཤོ་ཆོས་ཉོ་ཅིག་ཨི་ན་ཝེ་ཨིམ་ཤོ་ཉེ་ད་ཝེ་ན་ལོག་སྐྱོ་གེ་དུ་ཤོ་ཉེ་ཆ་བི་ག་ནོམ་པས་འོ་ཨི་ད་ང་དང་དགེ་འདུན་དཀོན་མཆོག་ངོ་དོ་ཚམ་མཐོང་ཡ་འོ་ཨི་གསུམ་ཅིག་ཉེ་དུ་མེད་ད། ད་ཨི་གསུམ་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཅིག་ཡ་ཡ་ད་ཨི་ཅིག་ད་ང་དང་ད་སངས་རྒྱས་ཡ་ཨི་ཅིག་སངས་རྒྱས་སུ་གསུང་ཉིད་གོ་ཆོས་ཅིག་ཡ་ཨི་ཅིག་ད། ཆོས་ཉམས་སུ་ལོངས་སུ་གན་ད་བྱང་ཆུབ་སེམས་དཔའ་ལ་སོགས་པ་གཡོར་ནོ་མེད་ད་བེ་རེ་ག་ཡ་ཡ་དོ་ཨི་ཅེ་པེ་ཏེ་རིན་ཏེ་རིན་ཡ་ད་ང་དང་ཨི་ཅེ་ལས་ཀ་ཡ་འཁོར་བ་ཡིན་ན་ད་དགེ་འདུན་དཀོན་མཆོག་ཉིད་འོ་ཨི་གསུམ་ཅི་ཞེ་ན་ང་དང་ངེ་ད་སེམས་གཏིང་ཐོར་ད་བེར་གསུམ་ཞེ་ངེ་ཞེ་ད་ཨུ་སྡུག་བསྔལ་ཡར་སྐྱབས་རྒྱུ་ནུས་པ་ཅི་ད་བེར་གསུམ་ཞེ་ནོམ་པོ་བེར་གསུམ་ཞེ་ངེ་ལ་རོ་ཚེ་ནི་བེ་རེ་ལ་རོ་ཏག་ཏག་ཡ་ཏེ་ཡུམ་བསམ་ཡ་སེམས་དེ་ཨུ་ཡ་ནོ་ཡིན་ན་ད་ཨི་ཅི་སྐྱབས་འགྲོ་ནོ་ཉེ་དོ་མེད་ད། ད་ཨི་ཅག་པོ་ལས་སྐྱབས་འགྲོ་ཨུམ་དུན་འདི་ཟི་ཉེ་གོ་སོ་ལོ་ཉག་པོ་ལས། ད་དཔེ་ཐིག་ག་ང་དང་ཟི་ཆ་དོ་ཉེ་ན། ཨིད་ནོ་མེད་ད་ང་དང་དཔེར་ན་མི་དེ་ང་དང་བུ་ཚི་དེ་ད་ཀོ་ལེཇ་ནང་གང་ད་བེ་ཌོག་ཊར་ངོ་ཐོ་དེ་འུ་རེ་ད་ཌོག་ཊར་ངོ་ཐོ་དེ་པཱ་སི་ཡ་ཡུག་བསམ་བློ་ཡིན་ནིང་ཨི་ཅིག་ཌོག་ཊར་ལས་ཀ་དེ་ཚེ་ཡུག་བསམ་བློ་ཐོང་ངོ་ནོ་ཡིན་ན། ད་བེ་ཀ་ཡིག་ལེབ་ཡིག་ལེབ་པོ་ལ་ད་ཡིག་ལེབ་རིམ་ཅེ་ཅིག་མི་ན་བེ་ཤ་ཤད་བི་གན་འུ་རེ། ཡིན་ན་ཡིག་ཨུ་ཡ་ཝེ་ལེབ་ནས་དེའུ་ནོམ་པོ་སློབ་གྲྭ་ཨུ་ཡ་ཝེ་ལེབ་ནས་དེའུ་ནོམ་པོ་ཨི་ཅེ་ཀི་ཏབ་ཨུ་ཡ་ཝེ་ཁློག་གོ་སོམ་ཨི་ཅིག་ཨེག་ཛམ་ཡིན་ན་ཨུ་ཡ་བི་གོ་སོམ་ཨི་ཅིག་ལས་ཁུངས་ཡིན་ན་ཨུམ་ཏིང་ག་ཅར་གོ་སོམ་ཀོ་ལེཇ་ཡིན་ན་ཨི་ཅེ་གེ་གོ་སོམ་ཡིན་ན་ཤད་བི་གན་དེ་ནོམ་པ་རེ། འོ་ཨིད་ངོ་ཐོ་དེ་བསམ་བློ་ཐོང་ན་གི་རུ་མེད་ད། ད་ཨིད་ཤད་བི་གན་ཅིག་གོ་དུན་དེ་གོ་སོ་ལོ་ཉག་པོ་ལས་བེ་ནང་ཨིད་རང་དང་ཐོག་ག་ཉམས་མྱོང་ནེ་ཀན་བེ་ནང་ཞིག་ཨི་ཅེ་ནུས་པ་ནེ་ཀན་ཨིད་སྟོན་བིར་ཏེ་གན་འོ་ཨུམ་ཏིང་དེ་གོ་སོ་ལ་ཏིན་ཨིད་མེ་ནོ་དེ་ཅིག་སློབ་གྲྭ་རང་གི་མ་མྱོང་འོ་དེ་ཞིག་ང་དང་ཡིན་མི་ཡིན་པས། འོ་ཐོག་ཏུ་པླི་རང་ཡ་ཡ། རང་ཀོ་སྡུག་མྱངས་སུ་གུ། ཅི། ད་ཨི་ཅིག་ཡ་ཐར་གོ་སོ་ནས་ན་ཨི་ཅིག་ཡ་ཐར་མྱོང་ངན་དེ་ཤེས་ཅིག་ངི་ཡ་ཨི་ཅིག་ཡ་ཡིག་ལ་དེན་བེ་ནང་ཡ་ཨི་ཅེ་ཀོ་སྡུག་ཡ་མྱངས་སུ་གན་དེ་ཞིག་མི་ཡིན་མེད། ཨི་ཅག་པོ་ད་ང་དང་ཨི་ཅིག་ཡ་ཐར་གན་སུ་ནོ་ལོ་ཉག་པོ་ཅིག་སངས་རྒྱས་དཀོན་མཆོག་ནོ་ཉེ། བྱས་ཙང་ད་ང་དང་སྡུག་བསྔལ་ལས་ཐར་དགོས་ན་ཐར་པོ་ལས་ཅིག་སྐྱབས་གེ་མེད་ཅིག་སྐྱབས་ང་དང་ཡ་ད་ལ་རོ་ཚེ་མེད་ཅིག་ཅིག་ཚེ་མེད། ཏག་ཏག་དེ་མ་ནོར་རོ་དེ་གོ་སོ་ཉེ་ཨི་སངས་རྒྱས་དཀོན་མཆོག་ཡིན་ཉེ། ད་ཨི་སངས་རྒྱས་དཀོན་མཆོག་ཅིག་ང་དང་ཏག་ཏག་དེ་ཚེ་ཚ་རོགས་ཞུ་ཅེ་ལ་རོ་དེ་ཚེ་ཚ་རོགས་ཞུ་ཅེ་ཨི་ལ་རོ་ཅིག་གི་ད་ཨི་ན་ཤེ་ལམ་སྟོན་ཡ་ཡིན་མེད། ལམ་སྟོན་ཡག་པོ་ད་ཨི་ན་ཨོ་ཨི་ན་ཞུ་ག་ཌོག་ཊར་ཨུམ་དེ་ཡ་ཡ་ཡུག་ཡིན་ནོ་ནེ་ན་ད་ཨི་ཅེ་ཨི་ཅེ་གི་གོ་སོང་ཨུ་ཡ་ཝེ་ཡ་གོ་སོང་ཉེ་ཤད་བི་སུ་ངོ་ཏོ་ཡ་ཡ་དེ་ང་དང་ཨི་ལས་ཀ་ཅིག་ཡ་མོ་ཁོ་རོ་ཡིན་ན་ཨི་ཅིག་ཨི་ན་དེ་ཅིག་ང་དང་ད་ཌོག་ཊར་ཐབས་པོ་ཁ་མོ་ནོ་མེད། རང་གི་སློབ་སྦྱོང་ཡ་ཨི་ཅིག་བེ་རང་དང་ཏོ་ནོ་ངོ་ཏོ་ཡ་ཨི་ཅིག་ཨི་ཀ་ཀོ་ལེཇ་ཅི་ན་ཨི་ཅེ་ཏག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 ་གེ་ཡིག་ཅི་ན་ཏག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 ་ལེབ་ཨི་ཅིག་ཡིག་ཚང་ག་ཅེ་གེ་གོ་སོ་ཨི་ཅིག་རང་ཞིག་ཌོ་ཀུ་མེན་ཊི་སི་སི་ཚང་གོ་སོ་ཨི་ན་གང་དེ་ཡ་དེ་བེ་ཤ་ཏོ་ངོ་ཏོ་ཡ་ང་དང་ཡ་ཁོ་རོ་ཡིན་ན་ཨི་ཅིག་རང་ཡིན་ནའི་ཞུ་ག་ཌོག་ཊར་པོ་སི་ཀ་འོང་ཡུག་ད་ཅིག་100%་ངོ་ཏོ་དེ་100%་ངོ་ཏོ་དེ་ཤོར་ནོ་མེད། འོ་ངོ་ཏོ་ཡ་ཡ་ད་སངས་རྒྱས་བཅོམ་ལྡན་འདས་གསུང་ཉིད་གོ་ཅི་ད་ཨུ་ཡ་ཨུ་ཡ་ཡ་གོ་སོམ་ཤོ་སྡིག་པ་ཨུ་ཡ་ཡ་ཀ་མོ་ནོམ་ཤོ་དགེ་བ་ཨུ་ཡ་ཡ་ཅིག་ཆོས་ཉམས་ལེན་ཨུ་ཡ་ཨུ་ཡ་ཡ་གོ་སོམ་ཤོ་ཨི་གསུང་ཉིད་གོ་ཅི་ང་དང་ངི་ཏག་ཏག་དེ་ཡ་ཁོ་རོ་ཡིན་ན་ཨི་ཅིག་ཨི་ཏག་ཏག་ཨི་ཅེ་ད་སངས་རྒྱས་བཅོམ་ལྡན་འདས་བེ་ན་ཕེབས་མེད་རང་དང་ཅི་འོང་ཡིན་མེད། འོ་ཅིན་པོ་ད་ཨི་ཅག་པོ་ལས་ང་དང་ཞེ་སྐྱབས་གསུམ་ཅི་ཨུམ་དུན་འདི་གི་གོ་སོ་ཉེ་བ་རེད། ཨི་ཅག་པོ་ལས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཉག་པོ་ལས་སངས་རྒྱས་ཉག་པོ་ལས་སངས་རྒྱས་དཀོན་མཆོག་ཅི་ཡ། ཨི་ཅིག་ཆོས་དང་ཉག་པོ་ལས་སངས་རྒྱས་དཀོན་མཆོག་ཟེར་གསུང་ཉིད་གོ་ཆོས་དཀོན་མཆོག་ཅི་ཡ། ཨི་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཉག་པོ་ལས་ད་ང་དང་ཞེ་ལ་རོ་ཡག་གན་ཉག་གོ་སོ་བ་ཡང་མིན་ན་ཨི་སངས་རྒྱས་བཅོམ་ལྡན་འདས་གསུང་ཉིད་གོ་ལམ་གྱི་ཉམས་སུ་ལོང་གེ་སུ་གན་བྱང་ཆུབ་སེམས་དཔའ་ལ་སོགས་པ་ད་འཕགས་པའི་དགེ་འདུན་ནོམ་རེ་འོ་ན་ཞེ་ཡ་དགེ་འདུན་དཀོན་མཆོག་ཉེ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཅིག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཉག་པོ་ལས་ད། ད་ལྟ་དབུ་དེ་ཚོ་གསུང་ཉེ་གོ་ཅི་ཟེར་ཉེ་ན་ཐེག་པ་ཆེན་པོའི་སྐྱབས་འགྲོ་ཉེ་དུ་མེད། ཐེག་པ་ཆེན་པོའི་སྐྱབས་འགྲོ་ཉག་པོ་ལས་ད་ཟེར་ཉེ་ན་སངས་རྒྱས་བཅོམ་ལྡན་འདས་སེ་སངས་རྒྱས་བཅོམ་ལྡན་འདས་བེ་ནང་ནི་བེ་ནང་གི་གསུང་ཉེ་གོ་ཆོས་ནི་ཨི་ཅི་ཉམས་སུ་ལོང་ཡ་སུ་ཀན་དགེ་འདུན་དཀོན་མཆོག་ཨི་གསུམ་ཅི་ཤ་ངའི་བེ་ཤ་བླ་རོ་ཚེ་ཡོད་ཉེ་ཨི་བླ་རོ་ཅི་གེ་ཤི་བསྟན་པ་ཚེ་ལོ་ཉག་པོ་ལས་ངའི་སངས་མེ་གེ་བསྟན་པ་བླ་རོ་ཚེ་ཡོད་ཉེ་དུམ་ད་བེ་ཤ་བླ་རོ་ཚེ་ཉེ། ད་ཨི་ཉག་པོ་ལས་ང་དང་འུ་ཚོ་གཟིགས་འོང་དུ་ཉེ་ན། སྐྱབས་འགྲོ་ག་སྣ་ཁ་གསུམ་རོ་འདུག་ཉེ་བ་རེད། ཐེག་པ་ཆེན་པོའི་སྐྱབས་འགྲོ། གཅིག་སྐྱེས་བུ་འབྲིང་གི་སྐྱབས་འགྲོ། ཡང་མིན་ན། སྐྱེས་བུ་ཆེན་པོའི་སྐྱབས་འགྲོ། སྐྱེས་བུ་འབྲིང་གི་སྐྱབས་འགྲོ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ཉེ། ད་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཉེ་ཐུགས་རྗེ་དབུ་ཞུ་སོང་འོ་དོ་ཡིན་མེད། ད་ངའི་སྐྱབས་གསུམ་བེར་སྐྱབས་གསུམ་ཤ་སྐྱབས་གནས་གསུམ་ཅི་ཤ་ངའི་སྐྱབས་སུ་གེ་ཡུ། ཡི་གེ་ཤི་བསྟན་པ་གེ་ལོ་ཉག་པོ་ལས་ངའི་སངས་མེ་གེ་བསྟན་པ་ཡི་ཅི་ངེ་ཤ་བླ་རོ་ཡ་ཤེར་དེ་ངའི་བསམ་བློ་ཐོང་ན་ཐི། དེ་བསམ་བློ་ཐོང་ན་ཐི་ག་ཡ་ཉེ་ན། ད་ངའི་ཀོ་འདུག་དེ་ནི་ད་ཨུ་ཚུགས་ཡ་ཐར་རྒྱུག་ཅེས་ནི་མ་རེད། ཐར་རྒྱུག་ཅེས་གོ་དོན་དེ་གོ་དོན་ག་ཡ་ཐར་ནི་ཀྲིན་ནི་བསམ་ཀྲིན་ནི་ཉེ་ན་ངའི་འགྲོ་བ་རིགས་དྲུག་ད་ལྟ་འཇིག་འཁོར་བ་ནང་ཚོ། འཁོར་བ་ནང་ཚོ་ངའི་ཀོ་འདུག་དེ་ག་ན་ནི་ད་ཨུ་ཚུགས་ཡ་ངའི་ཐར་ཡ་ཅིག་ཐར་པ་ཉེ་མེད། ད་ཐར་པ་ཐར་པ་ཉེ་ན་ཐར་རོ་ཉེ་དོ་མེད་རེད། ཨི་སྡུག་བསྔལ་ཅིག་ཡ་ཐར་རོ་ཙམ་དེ་བསྟན་པར་ངེ་ཤ་བླ་རོ་ཡ་ནི་ཀྲིན་ནི་བསམ་ཡ་བསམ་བློ་ཐོང་ང་དེ་ཡིན་ནོམ་ད། ང་དང་འགྲོ་བ་རིགས་དྲུག་ཉེ་གོ་རོ་ནོམ་མེད། ཨི་གོ་རོ་སྡུག་བསྔལ་ཅིག་ཐར་ནི་ཀྲིན་ནི་བསམ་ཡ་ཐར་པ་ཙམ་ཐོབ་ནི་ཀྲིན་ནི་བསམ་ཡ་དེ་ཨི་ཅེ་བླ་རོ་ཚེ་གན་དེ་ཡིན་ནོམ། ཨི་སྐྱེས་བུ་འབྲིང་ཉེ་དོ་མེད། ད་སྐྱེས་བུ་ཆུང་ཉོ་ཅིག་གོ་དོན་དེ་བཞིན་ཉེ་དོ་ཉེ་ན། འཇིག་རྟེན་ད་ང་དང་འགྲོ་བ་རིགས་དྲུག་ནས་ང་ད་དུད་འགྲོ་ནིང་ཡང་མིན་ན་ངན་སོང་གསུམ་ནིང་བདེ་འགྲོ་ཉེ་ཡ་བ་རེད། བདེ་འགྲོ་ཉེ་ཨི་སྣ་ཁ་ནེ་ནོ་ནས་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་སྡུག་བསྔལ་ལས་ཐར་ན་ངེ་ཀྲིན་ནི་ཨི་ངེ་ཚེ་ཧྲིལ་པོ་ཅེ་མི་ལུས་རིན་པོ་ཆེ་དེ་ཐོབ་ན་ཀྲིན་ནི་ཡང་མིན་ན་ལྷ་དང་མི་ཡི་གོ་འཕང་ཉེ་བའི་མངོན་མཐོ་མངོན་མཐོ་ལྷ་མིའི་གོ་འཕང་དེ་ཐོབ་ན་ཀྲིན་ནི་ཨི་མོ་ཐོབ་བསྟན་པ་ངེ་ཨི་དང་ཤ་ཨི་དང་གསུམ་ཤ་ངེ་སྐྱབས་སུ་གེགས་ངེ་བསམ་བློ་ཐོང་ང་ཨུད་སྣ་ཁ་གསུམ་རོ་དུམ་ད་ཨི་གསུམ་གྱི་ར་སོ་ཡིན་ན་ད་ཨི་གསུམ་གྱི་ཡག་པོ་ལས་ཨི། ད་ང་དང་ནང་པ་སངས་རྒྱས་པ་ཉོ་ཅི་རབ་གསུམ་རབ་རེད་ན་ཚེ་ཨུ་ཚུགས་ཀོ་འདུག་གོ་དོན་འདི་ར་སོ་ཡིན་ན་ཨི་ཅི་ང་དང་ཡི་ད་བསམ་བློ་མོ་ཐོང་འོ་ཡ་ཚེ་གཞུག་པོ་བསམ་བློ་ཐོང་སྟེ་འོ་དེ་གོ་སོ་ཉེ་དུམ་ད་ཆོས་པ་གོ་དོན་འདི་ཆོས་པ་ཐ་མ་དེ་ཡིན་ནོ་ལ། ད་ཆོས་པ་རབ་དེ་ཡིན་ནོ་ནི་ན་ཚེ་གཞུག་པོ་ཡི་བསམ་བློ་མོ་ཐོང་ཡ་སྐྱེ་བ་ཨུ་ནིང་སྐྱེ་བ་ཕྱི་མ་ཟི་དེ་ཟི་ཡིན་ནོ་ལ། ད་ང་དང་ད་འཇིག་རྟེན་ང་དང་ཨུ་འཛམ་བུ་གླིང་འཁོར་བ་ནང་ཚོ་འགྲོ་བ་རིགས་དྲུག་ནང་ཚོ་སྐྱེ་བ་ལོང་ཚར་རོ་ཞེས་ཞེས་འདུག་ཐིག་ལ་དེ་མོ་ད་ངས། སངས་རྒྱས་དགོས་ནི་ཤོག་ཡང་མིན་ན་ངས་ཐར་པ་ཐོབ་དགོས་ནི་ཤོག་བསམ་ཨུམ་དུ་ནི་བསམ་བློ་མོ་ཐོང་བ་ཡིན་ན་ད། ང་དང་ནང་པ་སངས་རྒྱས་པ་རབ་ཉོ་ཆུ་མོ་ཤོང་དུ་མེད་ད། ད་ནང་པ་སངས་རྒྱས་པ་ད་སྐྱབས་མདའ་ཉེ་ཀོ་སོ་བ་ད་ཨིད་ནེ་ད། ད་སྐྱབས་མདའ་ཉེ་ཀོ་སོ་མེད་ཨིད་ཕྱི་ན་ལ་གོ་དོན་འདི་གོ་སོ་ཉེ་ཚེ་ཨུ་ཚུ་ད་ཕོ་ཏེའུ་འདི་གོ་སོ་ཉེ་ད་ཚེ་ཨུ་ཕོ་ཏེའུ་ཉག་པོ་ལས་ཚེ་ཨུ་ཚུ་བསམ་བློ་མོ་ཐོང་བ་ཉག་པོ་ལས་གོ་དོན་འདི་ཞིག་གོ་སོ་ཉག་པོ་ལས་ད། ང་དང་ད། འོ་ད་ཚེ་ཨུ་ནེ་ཚོ་ད། ང་དང་ཟི་དེ་མིན་ཟི་དེ་ར་སོ་ཡིན་ན་ཨིད་ཁམ་ཉེ་འདུག་ཐི་ཡིན་ནོ་ཤོག་བསམ་བསམ་ཐོང་དེ་གོ་སོ་མེད་ད། ང་དང་ད་ལྟ་ང་དང་སེམས་ནས་ང་ཟི་ནོ་ཉེ་ན། ཁེམ་སྐྱིད་དེ། ག་རི་རྫིག་པ་དེ། ཨི་ཅིག་སྟོབས་ཆེ་ལེམ་དེ། ཨི་ཅིག་མེང་གོ་ས་ཐེམ་དེ། ཨུམ་དེ་འདི་ཐ་པོ་ཡིན་ན་ད་ངས་སྐྱིད་དེ་ཙམ་དུ་མེད་རེད། འོ་ཨི་ཅིག་གང་ཡོངས་རྫོགས་ད་ང་དང་འདུག་ཡིན་ཤོག་ངས་ད་ཨི་ཅིག་སྐོར་མ་ཚ་ང་དང་ད་དམྱལ་བ་ག་འདུག་ག་ཡ་ནོ་ཡི་དྭགས་ག་འདུག་ག་ཡ་ནོ་ད་ང་དང་འགྲོ་བ་རིགས་དྲུག་ནོ་མེད། འོ་ཨི་ཅིག་འགྲོ་བ་རིགས་དྲུག་སྡུག་བསྔལ་ཅིག་ན་ག་ཡ་ནོ་ཨི་ཅིག་ང་དང་ཞུགས་པ་བི་ཌིའོ་དེ་ནས་ང་ཞུ་ཡུག་ཡ། ད་གང་ཅི་ང་དང་བདེ་གཤེགས་བི་ཌིའོ་ནང་ཚོ་ང་དང་ཡ་ད་གཙོ་ཆེན་གཙོ་བོ་བསམ་མཐོང་བ་སོ་རྒྱུ་བསམ་མཐོང་བ་སོ་གནད་འགག་ངོ་ཐོག་གོ་ནི་ཉེ་ན་ད། ད་ལྟ་ངས་ཙེ་ག་ཞུ་སོང་ངོ་དོ་ཡ། ང་དང་ད། འཁོར་བ་ནང་ཚོ་སྐྱེ་ཚར་རུག་ཞུ་ཅེ་འདུག་ཐི་ལ་དེན་སྐྱིད་མོ་ནོ་ཉེ་འོང་ཨི་ཅིག་ག་ཡ་ལོ་ཨི་ཅིག་ཐི་བསམ་བློ་ཐོང་ཡོད་དེ་ཡ། ཨི་ཅིག་གཉིས་པ་ཅིག་ག་ཡ་ལོ་ད་ཨི་འདུག་ཡིན་ནོ་ཚི་བསམ་བློ་དེ་ར་སོ་ཡིན་ན། ད་དངོས་གནས་ཨུ་འདུག་དེ་ཡིན་ཤོག་བསམ་བློ་ཡིན་ན་ད་ཨུ་ཚུགས་ཡ་ཐར་རྒྱུག་བསམ་བློ་ཅིག་ང་ད་ཞེ་ད་ཨོ་ཊོ་མེ་ཊིག་ཉག་སོ་མེད་ད་རང་བཞིན་ཟེར་འོང་ཡིན་ད། ཨི་རང་བཞིན་ཡོང་པོ་ལས་ད་ཨི་ངས་ཨུ་ཀོ་འདུག་ཚུལ་ལས་ཐར་དགོས་ནི་ད་ཐར་རྒྱུག་ཅེ་ཨི་ཅིག་ངས། ཐར་རྒྱུག་ད་ང་ནང་ཐར་ཐར་བསྡད་པ་མོ་ད་ངས་ཞེ་བླ་རོ་དེ་ཚེ་དགོས་ནི་ཉག་པོ་ལས་ད་ཨི་ཚེ་ཡུག་ཅེ་སྐྱབས་གསུམ་ངས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ངས་གསུམ་ནི་མེད། འོང་ཨི་ཅེ་ད་ངས་བླ་རོ་ཚེ་དགོས་ནི་ངས་སྐྱབས་འགྲོ་ཅེ་རང་བཞིན་མེད་པ་འོང་དུམ་ད། ཨི་ཅག་པོ་ལས་ད། རྡོག་རྡོག་ངས་དེ་ཟི་ཞུ་དོ་ཉེ་ན་ང་དང་སྐྱབས་འགྲོ་ཡང་དག་པ་དེ་ན་དཀའ་ནོ་ཡ། ཨི་དཀའ་ཚ་རུག་ཞུ་ཅེ་ཨི་ཅིག་སྐྱབས་འགྲོ་ཅེ་ང་དང་ཤ་ག་ཡ་ང་དང་སེམས་ནང་ཚོ་ག་ཡ་རག་གོ་སོ་འོང་བསམ་མཐོང་གོ་སོ་ཨི་བསམ་བློ་མོ་མཐོང་གོ་ཡིན་ན་ད་ང་དང་ཆོས་ནང་ག་ད་ལམ་རིམ་ཆེན་མོ་ནང་དབུ་ནང་ག་ཤ་བཏང་ཡག་གོ་ཡིན་ན། བསྟན་པ་ལ་འཇུག་པའི་སྒོ། བསྟན་པ་ལ་འཇུག་པའི་སྒོ་ཉག་པོ་ལས་ད་ང་དང་ནང་པ་སངས་རྒྱས་པ་ཉོ་ཅེ་ད་ནང་པ་སངས་རྒྱས་པ་ཉོ་ཅེ་དངོས་དོན་ད་ང་དང་ས་ཆ་ངོ་ཐོག་དེ་ཡིན་ནོ་ནས་ན་ད་ཨིད་ནས་ང་ཡར་འདེགས་པོ་ལས་ཨིད་ནས་ང་དེ་མེད་མེན་གེཊ་ངོ་ཐོག་ཅིག་རེད། བསྟན་པ་ལ་འཇུག་པའི་སྒོ་ཉག་པོ་སོ་མེད་མེན་གེཊ་ངོ་ཐོག་ཅིག་ཟི་ལོ་ཉག་པོ་ལས་སྐྱབས་འགྲོ་ཅིག་ཡིན་ངེ། ཨིན་ན་སྐྱབས་འགྲོ་ནས་ན་ཨིད་ནས་ང་ཡར་དེ་ཐབས་དུམ་བུར་ཨིད་མ་ནོ་ནས་ན་ཅིག་ནང་པ་མི་ནོམ་བུར་ད། ཅིག་དེ་དཔེ་ཆ་ཤ་སྟག་ཤོ་ཏི་ག་ཡ་ནི་ཟིན་ངེ་ན་ཕྱི་ནང་གི་དབྱེ་བ་ད་ཕྱི་ནང་གི་དབྱེ་བ་ཉག་པོ་ཡང་མིན་ན་སྐྱབས་འགྲོ་ནང་པ་ནི་ནང་པ་མིན་ནོ་ངེ་དབྱེ་བ་ཅིག་སྐྱབས་འགྲོ་སི་ཆོད་དོ་ངེ། དེ་ན་སྐྱབས་འགྲོ་ནས་ན་ནང་པ་ཡིན་སྐྱབས་འགྲོ་མ་ནོ་ན་ནང་པ་མིན་ནོ་ངེ། འོ་ཅག་པོ་ད་ང་དང་སྐྱབས་འགྲོ་ཉོ་ཅིག་གོ་སོ་རྩ་ཐིམ་རྩ་ཐིམ་ཡིན་མེད། ད་ངས་ཡི་ན་པག་བི་ཌིའོ་ནང་ག་ང་དང་ཟིན་ཉེ་ན་ད་ན་ལམ་ལུགས་སྲོལ་ངོ་ཏོ་ཐི་སེ་ཡ་འཁོར་ཡ་ཅིག་ངས་ནང་པ་ཡིན་ཉེ་སུ་ན་མི་གི་དུམ་བུར་ཉེ་ཨི་ཅག་པོ་ད་ང་དང་སྐྱབས་འགྲོ་ཉོ་ཅིག་རང་བཞིན་ནེག་པོ་མོ་ནོག་པོ་ཚང་ནེག་པོ་ཚང་ང་མོ་ནོག་པོ་འོ་བསམ་བློ་ཡིན་ཀྱང་འདི་ཐོང་ཨི་ཅིག་ཚང་མོ་ནོག་ཉེ་ན་ད་ག་ཡ་ཡ་ཚང་ངོ་ཅོ་དགོས་ནི་ཅིག་ཚང་མོ་ནེ་ན་ཅིག་ག་བ་སྒོམ་ཡ། འོ་ཨི་ཅིག་ཡིན་གཅིག་མིན་གཅིག་ཡག་གོ་སོང་ནི། ཨི་ཅིག་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ་བ་ཨུ་ནེ་ཚུགས་ཀྱི་གཟིགས་ཤ་ཏུ་ཉེ་ན། ཨི་ཅིག་ང་དང་ད་ལམ་རིམ་ཆེན་པོ་ནས་ང་། ཐེག་པ་ལ་འཇུག་པའི་སྒོ་ཉེ་ཀྱང་ད་ཐེག་པ་ལ་འཇུག་པའི་སྒོ་ཉེ་པོ་ལས་ད་ཨི་ཐེག་པ་ཆེན་པོ་ནེག་སམ་ཐེག་པ་ཆུང་ངུ་ཡང་མེད་ན། ང་དང་ད་ལྟ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཉེ་ནོམ་པས་ཨི་བྱང་ཆུབ་སེམས་དཔའ། ལམ་དེ་ཉམས་ཨིན་ན་ད་ལྟ་ང་ད་ལྟ་སྐྱབས་འགྲོ་ཉོམ་པས་སྐྱབས་འགྲོ་ཉག་པོ་ལས་ད་ངས་ཉེ་ཤེ་ཀོ་སྡུག་དེ་ནི་ཨུ་ཚུགས་མཐར་གཡུག་ཅིག་ད་ཨི་ཉེ་ཤེ་བླ་རོ་ཡ་ཞེར་ཏེ་ངས་ཨི་བསམ་བློ་ཅིག་གོ་སོ་ཉོམ་པས་འོང་ཨི་བསམ་བློ་ཅིག་ཨིན་ན་ཐེག་པ་ཆེན་པོ་བསམ་བློ་ཐོང་དང་ནེག་སམ་ཐེག་པ་ཆུང་ངུ་བསམ་བློ་ཐོང་དང་ནེག་སམ་ཡང་མིན་ན་ཉན་ཐོས་བསམ་བློ་ཐོང་དང་ནེག་སམ་ཡང་མིན་ན་སྐྱེས་བུ་འབྲིང་གི་བསམ་བློ་ཐོང་དང་ནེག་སམ་འོང་ཨུམ་དིན། ཨི་ཅིག་སྐོར་ཅིག་ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉག་པོ་ལས་འོང་ནེ་ཅིག་ད་ཐེག་པ་ཆེན་པོའི་སེམས་བསྐྱེད་ཉེ་ཐེག་པ་ལ་འཇུག་པའི་སྒོ་སེམས་བསྐྱེད་ཉོ་ངོ་ད་ཡ་ཨི་ཅིག་ཝེ་ཆ་དུམ་ཨི་ཅིག་སྐོར་ཅིག་ད་ང་དང་ཞུགས་པ། བི་ཌིའོ་ནེ་ཅིག་འཇོག་ཡུག་ཡ་ཅིག་དེ་ཤི་ཨུམ་དེ་འདི་ཡིན་ཨི་ཅིག་ད་ཨི་རེ་ད། གང་མང་མང་དེ་གཟིགས་ཤེར་དེ་ཨི་ཅིག་ད་དེ་ཡིན་ནས་ཨི་རེ་ད་དངོས་གནས་ཕན་ཐོགས་ནོག་ཆོད་ནི་དེ་གང་ཡོད་རོ་དུར་ཨི་ཅག་པོ་ལས་ད། དོ་ནུ་ཡིན་ནས་ད་གལ་སྲིད་ངའི་ཨུ་ཚུགས་པར་ཤད་པུ་ལས་ཅིག་ཤ་དང་བིར་ཀིར་འོ་ནིང་ཅིག་དེ་ཅིག་སི་ཉ་འོ་སོ་ལ་ང་ན་ཡེ་ད་ཡོན་ཏན་ཡོར་མ་ནོ་བེ་སི་ངའི་ཡོར་ཡོར་ཤད་མ་ཀ་ནུ་ང་ན་གོ་ཀ་ནོ་ཅི་ངའི་ཡིད་ན་ཞུ་ཞུ་སུ་ངོ་དོ་དིན་པུར་ཨི་ཅག་པོ་ལས་ཨི་ཅིག་ཤ་དང་ནོ་རོ་ནིང་ཨི་ཅིག་ཤ་དང་བིར་ཀིར་འོ་ནིང་ཨུམ་དུ་ལ་ར་སོ་ནེ་ན་ཡིན་ཅི་མིན་ཅི་ངེ་ཤེས་ཅིག་བཀའ་སློབ་ལམ་སྟོན་གནང་ཤེར་དེ་ངེ་ཞུ་ཡིན་ཨི་ཅིག་ཨུ་ཚུ་ཤེར། གོ་མང་མང་དེ་ཡ་ཤེར་དེ་ང་དང་མོན་པོ་མི་ཐི་ཤི་ཕན་ཐོགས་ནས་ཅིག་ཀིར་འོ་ངོ་དོ་དིན་པུར་ཨི་ཅག་པོ་ལས་ཅིག་གང་པེ་ཅིག་རྒྱབ་སྐྱོར་གནང་ཤེར་དེ་ངེ་ཞུ་ཡིན་ཐུགས་རྗེ་ཆེ།